ཀྱེ་ཁ་ཅིག་ཤི་ན། དེ་ད་ཚོར་ལ་ཤི་ན། མུག་སི་ཡ། ཅིག་ད་ཅིག་གོར་སམ་སི། ཨ་དེ་སྙིང་རྗེ་འོ་འདྲ་འགྲིག་ཤག་ཨ་མ་ཁ་ཅིག་ཁ་ཤི་ས་པ་སོ་མང་པོ་ཡོད་རྒྱ་ཤི། ག་ལེ་ཁ་སྐྱེ། ཨ་ཅེ་ཁང་པ་སེ་དུ་ཤ་ལ་ཡིན། བི་ལ་ལེ་ར་ཝེ་ཀེ་ཤན་འགྲོ་འགྲོ་མི་འདུག་གཙང་མ་བཟོ་དགོས་འདུག་ད་ཉི་མ་རེད། དེ་རིང་ཉི་མ་ཡག་པོ་ཤར་སོང་ཨ། ཡག་པོ་ཤར་སོང་། ཕ་ཆུ་ས་གཙང་མ་བཟོ། ཕ་ཆུ་ས་སྟོན་ཁ་ཞིག་ཏུ་ག་འདྲ་གཙང་མ་བཟོ་ཤི། ཨེ་ནེ་ཨེ་ནེ་ཤ་ཡོད་མ་རེད། དེ་ད་ག་དེ་དེ་ད། རོ་ཨ་འོ་ནི་ལེ་འདི་ཧ་གོ་རོ། མི་མང་ཚོ་ཧ་གོ་ར། ནང་དེ་འདྲ་ག་བ་བཞག་ཡ་ར། དེ་འདྲ་ལྟ་ད་ཆུ་ཁྱེར་དེ་ནང་པུ་ར་འཕྲོ་བརླག་འགྲོ་ཡི་ར། ཆོ་ག་རེ། གང་གཙང་མ་བཞག་འོར་མ་ཡི་ལྟ་ད་ག་འདྲ་བཞག་ད་བིལ་ཌིང་གང་དེ་ཐོག་ཁ་ཚོ་ལྟ་ད་གཙང་མ་གཙང་མ། འདི་པུ་ར་གད་སྙིགས་དེ་ཟུར་ལ་བཞག་བཞག་གང་རྒྱ་ཤ་གང་གང་གང་། གང་ད་རྒྱ་རྒྱ་ག་རེ་ད་དགུན་ཁ། ད། འདི་ལ་ཡང་ཊུ་རི་སི་མེད་པ་ཆགས་ཀྱི་མ་རེད་ད་ར། དབྱར་ཁ་དགུན་ཁ་ཊུ་རི་སི་ད་ཡོད་པ་རེད། ཡིན་ན་དབྱར་ཁར་ཊུ་རི་སི་བེད་མང་ང་ཡོད། ད་ད་གད་སྙིགས་དེ་གད་སྙིགས་གོ་རེ་ཁང་གད་སྙིགས་རེད་ཤག་ཨོ་མ་མ་མི་ཡ། ང་ཚོ་གཡུག་ཡ་ད་དེ་རིང་ཁོང་ཚོ་གཡུག་ག་འགྲོ་ཡ་ད་ག་བ་གཡུག་ག་འགྲོ་ན་ཧ་གོ་མ་སོང་། འདི་ཚོ་གད་སྙིགས་ཚོ་ག་བ་གཡུག་ག་འགྲོ་ན་ཧ་གོ་མི་འདུག་རྒྱ་གར་ལ་འོ་དེ་པོ་རོབ་ལེམ་རེད་ཤག་གད་སྙིགས་གཡུག་ས་མི་འདུག་རྒྱ་གར་ལ་པོ་རོབ་ལེམ་འོ་འདི་ཤག་ད་གད་སྙིགས་གཡུག་ག་འགྲོ་ན་ག་བ་གཡུག་ག་ན་ལི་འགྲོ་ན་ལི་ན་ལི་འགྲོ་ན་གཡུག་ག་འགྲོ་ན་མི་འདུག་ན་ལི་ན་གཡུག་ན་ཁོ་ཆར་པ་བཏང་ན་ཆུ་གིས་ཁྱེར་འགྲོ་རོ། ད་གང་ཞིག་ག་བ་ཁྱེར་འགྲོ་ན་ཧ་གོ། ས་པ་མགོ་རེ་མགོ་མ་རེ་ཧ་གོ་མི་འདུག་ཕའི་རྩིག་ཤིང་ད། རྩིག་ཤིང་ཤོང་རྩིག་ཤིང་། ད་འདི་ཨེ་འདྲ་ཤིང་ན་ལོ་ད་ད་ད་འདི་འོག་ལ་གད་སྙིགས་འདི་འདྲ་འདི། ཐལ་ལ་འདི་འདྲ་མང་པོ་ཡོད། ཕ་གི་ཆུ་ཤུར་འདི་ཁྱེར་ཤིག་ད་ང་ལ་ཆུ་ཤུར། ནང་ལས་ཀ་འགྲོ་ཡ་མི་འདུག་གར་ཆུ་ཤུར། འདི། འདི་མ་རེད། ཆུ་ཤུར་གཞན་པ་སྟོང་པ་ཅིག་ཕར་སའིཌ་ལ་བཞག་ཡ། སྟོང་པ་པ་ལ་སི་ཊིག་ཀའོ། དེ་རིང་གནམ་གཤིས་དཔེ་ཡག་པོ་ལྟོས་ཤིག་ཨ་མ་མ་མ། གནམ་གཤིས་ཀ་བྱ་བ་པ་ནི་མི་འདུག་ཡ་དྲག་ཤོས། གད་སྙིགས་གཡུག་ས་དྲག་ཤོས་ག་འདི་ལ་བོར་དང་མགོ་ཚོས་མ་སོང་། འདི་རེད་འདི། འདི་ཡིན་ཟེར། འདི་ལ་ཡོད། ཨོ་མ་ཆུ་ཤུར་ཀའོ་ལ་ཡོད་ཤི་ན་ཚོ་ལ་ག་འདྲ་རེད་འདི་འདྲ། Oh my god. ལྟོས་དང་ལྟོས་དང་ང་ལ་རྨོངས་ལ་ཡོད་ཟེར་ར་ལྟོས་དང་ཡ། ཤི་ཡོད། ག་འདི་ལ་ག་འདི་ལ་ཡོད། ཨོ་དེ་འདི་ཕར་ལ་ཡོད་ལབ་པ་ལྟོས་དང་། ངས་ལྟོས་འོ་ད་རག་གི་མ་རག་གི་ཁོང་ཚོ་བུ་ཚོ་ལ་ར་ཅ་ལག་ག་རེ་ཁྱེར་ཤི་ལབ་ཅེ་ཉན་ཁོ་ར་ཡོད་མ་རེད། ལྟོས་དང་ལྟོས་དང་ག་འདི་ལ། དེ་ཤོ་དེ་ཤོ་ངས་ལྟོས་འོ་དེ་ཤོ་དེ་ཤོ་ད། འདི་ག་རེ་ནི། ངས་ལ་ས་པ་ར་ལ་བཙིར་ནི་བཞག་ཡོད་ལ་ནི་འདི་ག་རེ་ནི། ཨ་ལེ། ངེད་ཀྱི་ཆུ་ཤུར་ཀའོ་ལ་ཡིན་མ་འདུག་པ་ལ་སི་ཊིག་ཀའོ་ལ་ཡིན་གྱི་གོ་རེ་ལ་མེད་ད། ཨ་ལེ། མི་ཤེས་གང་འདྲ་ཞིག་ན་ལ། ང་འདི་པ་རུ་བླུགས་ཤ་ཚོ། ད་འདི་ག་ཅིག་ལ་གཅིག་པ་གཅིག་རྐྱང་། འདི་ས་པ་ཆུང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 ་འདི་ཚོ་ད་གཡུག་ཡས་རེད་ཤག་ཧ་ལས། སྒོ་བེད་སྤྱོད་མི་འདུག་ཨ། ས་པ་ཆུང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 ་འདི་ཚོ་འདི་ཚོ་ག་ཅིག་ག་ཅིག་འདི་ཚོ་སེར་པོ་ཆུང་ཆུང་འདི་ད་གད་སྙིགས་རེད་ཤག་གད་སྙིགས། ཉར་དགོས་ཡ་ཅ་ལག་ཡག་པོ་ཉར་མ་རེད། འདི་འདྲ་ནས་ས་པ་འདི་ནས་ཉར་དེ་ཤག་འདི་ཚོ་དགོས་ཁོ་ར་ཡོད་མ་རེད། འདི་ག་ཆེ་ཟེར་ཤག་ས་པ་དེ་གྲུ་བཞི་ཡག་ཡག་འདི་ཚོ་བཞག་ཨ་ནི་རྗེས་ལ་བེད་སྤྱོད་འགྲོ་ཡོད་ན་མ་རེད། འདི་འདི་ན་ལྕགས་ཤོག་ནང་བླུགས་ནས་ག་ཆེ་ཟེར། འདི་གཡུག་ཡས་རེད་ནི། གཡུག་ཡས་རེད། ཉར་ནི་ག་ཆེ་བ། ཉར་ནི་འབྲེལ་བ་མེད་པ་གཡུག་ཡས་རེད། འདི་ནི་གཏེར་མ་ག་བ་གཡུག་ག་འགྲོ་ན་ཧ་གོ་མ་སོང་ད། ག་བ་གཡུག་ག་འགྲོ་ན་རི་ན་གཡུག་ག་འགྲོ། ངོ་མ་སའིཌ་ལ་ལམ་པ་སའིཌ་ལ་མ་ས་གོག་རྒྱུ་དེ་འདྲ་ག་ལ་མ་བཏིང་ཤར། ཨོ་ཡ་དེ་འདྲ་བོ་ལ་བཏིང་ག་རྒྱུ་ཡ་འདྲ་ཁྱིམ་རྒྱུ། ཡ་དེ་ས་པ་ཚོ་བླུགས་ཤག་འགྲིག་གོ་ར། ད་ས་པ་ཆེར་ཆེར་བླུག་གི་འདུག་མ་མ་ཆུང་ཆུང་འདུག་ཡ། ཡོང་ད་ཆོག་ར་ཡ། ཡ་ཡ་ཁྱིམ་ཤུ། ལ་བ་སྟོང་པ་འདི་འདྲ་ག་ལ་གཡུག་ཤུ་མ་ས་པ་སྟོང་པ་འདི་འདུག་ले भाई, काम मिल गया। बाप रे। ང་མཛུབ་གུ་མཛུབ་གུ་གྱོན་ག་བྱེད་ད་ལས་ཀ་བྱེད་ཡ་ཤི། ཌོག་ཊར་མར་ཊིན་མཉམ་དུ་ས་པ་ཁྱིམ་དུ་ལམ་པ་སའིཌ་ལ་རྡོ་གཡུག་ཡ་ཤི། ཁ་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 རོ་མང་པོ་བྱེད་དེ་ཤི། ངས་ཧ་གོ་སི་ཨ་ཅི་གང་ལ་ལས་ཀ་ཅིག་ད་བྱེད་དེ་ཡོད་ཤ་ཚི། ཏག་ཏག་བྱེད་དེ་དོ། ད་ཡི་དེ་ཁོ་གཡུག་ལ་བ་ལམ་པ་གོག་རྒྱུ་འདྲ་རོ། སའིཌ་ལ་ནས་ད་ཧོ་དེ་ལ་མ་བླུགས་ཤེས། དེ་ཡོད་དེ། ད་ལ་མོ་ཧོ་གེར་དོ་དེ། འདི་དང་པོ་དེ་ཡོང་བ་ལ་བླུགས་ཤིང་ད་ལྟ། དེ་ཤིན་ཏུ་ར། ད་ས་ས་གང་ལེན་པ། གྲོགས་གྲོགས་མ་བྲིས་དུས་ཁྱོད་ད་ཨེ་འདྲ་ཞིག་མ་ཡང་མ་འགྲོ་ཅི་ཅ་ལ་ས་པ་རོ་ཁྱེད་ད་འདྲི་གོ་ར་མི་འདུག་ཡ། ཧ་གོ་ཅིན་ཅི། ཏེའོ། ཨེར་ཕོར་སི་ལ་ག་དེ་པ་ཡི་ད་ཧ་གོ་དེ་ཤུ་དེ་རེད་ད། ད་རེ་ཕྱི་ན་དེ་གི་ཨ་ལ་ཨ་ཚི་ནས་དེ་འོ་ར། ཨེར་ཕོར་སི་དེ་དོན་ད། མ་བླུགས་པ། ག་དེ་གི་ནེམ་འདུག་ར། ཡག་པོ་ཆགས་འདུག་ནེམ་འདུག་འདུག་ད་ཡོད་དོ། འདི་མ་རེད། འདི་ལ་ཆུང་བ་རེད། ནེམ་ད་ནེམ་འདུག་ད་ཉི་མ་ཁྱི་ཚོ་འཇུག་གོ་འདུག་ཨ་ལེ། འཇུག་གོ་དེ་ག་རེ་ཡོད་ད། ཨ་དེ་གོ་དེ་གོ། हमारा खानदान का कमाल। ཨ་ཡེ་དཀོན་མཆོག་ཨ། མི་ཁ་ཤས་ཝེ་ཀེ་ཤན་སྐྱིད་པོ་བཏང་འདུག་ར། སྐྱིད་པོ་བྱེད་ན། ཨ་ཅེ་དང་ལས་ཀ་བྱ་ལེ་བ། ཨ་ཅེ་དེ་ལེ་བ་རེ། ལོ་གཅིག་ག་ཅིག་ཌིབ་ཀི་ལིན་བྱ་ལེ་བོར་ད། Deep clean. Deep clean करने आता है बीर में, हाँ? གླ་ཆ་མེད་ཅོ་ཅོ། ཌིབ་ཀི་ལིན་གླ་ཆ་མེད་ཅོ་ཅོ། ཨ་མ་ཀེ། ཉི་མ་ཡག་པོ་ཆགས་ཚ་བ་ཡོད་ཅི། ཧོ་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 ཧོ། འདི་བི་འདི་སི་ཊོར་རུམ་སི་ཊོར་རུམ། ཨ། ཡ་འོན་ཏེ་ལེ་འོན་ཏེ་ཨ་མ་རྩམ་པ་ཐང་སི་འགྲོ་ར་འདི་རྩམ་པ་ཐང་མིན་པ་འདི་ལ་མ་ཡི་རང་སུ་རེད་ལ། མ་རང་སུ། ཨོ་ཡ་དེ་རྩམ་པ་བཟོ་ས་ཡིན་ལ་འདི་བཟོ་ག་བྱེད་ཁང་ཆུང་འདི་ཁང་པ་ཆུང་ཆུང་། ཁང་ཆུང་ལ་འོ་ར་ཁང་ཆུང་། ཡ་དེ་འབྲེལ་བ་ཡོད་མ་རེད། ཡ་དེ་སི་ཊོར་རུམ་ཆགས་ཤི་ལགས་ལ། ཁྱེད་ཚང་ཡ་ཚ་བོ་ད་བོ་དེ་རེད། སི་ཊོར་རུམ་ཇི་ད་འགྲིག་ད་འགྲིག་བཞག་ཡིན་ན་སི་ཊོར་རུམ་གཙང་མ་བཞག་འོ་ར། ཅ་ལག་པུ་ར་སྤུངས་བཞག་ཡོད་ད། མི་ལ་རྒྱུ་དགོས་རྒྱུ་ལ་བདག་པོ་དགོས་ས། ཞུ་ལ་ཡིན་འདུག་འདུག་ད། ཨ་མ་ཌའི་ལོག་རེད་ར་བདག་པོ་བྱས་ཡོད་མ། ཆོས་བྱེད་ནི་བི་ཛི་རེད། ཆོས་བྱེད་ནི་བི་ཛི་རེད་ཟེར། इसको मंगाना है भाई। ཨོ་མིས་ཏི་རི་ཨ་ཡ་མིས་ཏི་རི། མིས་ཏི་རི་ཨ་ཡ་ཁང་པ་བཟོ་མཁན་དེ་རུ་འདུག་ན་ང་ལ་ཤོག་ཨོ་མིས་ཏི་རི་ཨ་ཡ། ངས་ཟུར་ད་ཡ། གནམ་གཤིས་ད་ལྟ་ཁྱེད་རང་ཚོ་ཡང་ཁ་སང་གནམ་གཤིས་ཞེ་ན་ཚོ་ཞིག་ཏོ། ནང་ཁོ་རང་གནམ་གཤིས་ཞེ་ན་ཚོ་རེད་དོ། ནང་ཁོ་གནམ་གཤིས་སྡུག་ཅག་དཔེ་དུ་ལ་ལ་གནམ་གཤིས་འདི་བྱས་ཟེར། གནམ་གཤིས་སྙིང་རྗེ། སྙིང་རྗེ་ཟེར་ཨ། དེ་རིང་གནམ་གཤིས་དེ་རིང་སྟོན་ཡ་ཚོ། ད་ཁོ་རང་ཉི་མ་ཁོ་རང་ཤར་རོ། སྐྱིད་པོ་གནམ་གཤིས་སྐྱིད་པོ་ཡོད་མེད་དུ་ཁྱེད་རང་ཚོ་དེ་ལྟ་དེ་དུད་འགྲོ་ག་འདྲ་བསྡད་ཤི་དེ་དུད་འགྲོ། ཨ། ཨ། ཁ་རེ་དེ་ཤི་དེ། ཨ། འདི་ཁ་ས་གནམ་གཤིས་སྐྱིད་པོ་གཅིག་པུ་མ་རེད་ད། རེད། རླུང་བུ་གཙང་མ། ཞོགས་ཀས་ནས་དགོང་དག་བར་དུ། རླུང་བུ་ད་གཙང་མ་ཡིན་རོ། ཁ་ལ་ང་ཁ་ས་ཕེ་ནི་ཕྱིན་འདི་ནི་ཕྱིན་ཡ་ལེ་ར་རླུང་བུ་གཙང་མ་ཅི་མི་འདུག་བི་ལ་ལེ་ར། བི་ལ་རླུང་བུ་གཙང་མ་དཔེ། ཧ་གོ་འདུག་གི་རླུང་བུ་གཙང་མ་ཡིན་པ་ཧ་གོ་འདུག་སུ་སུ་གི་མི་འདུག་ཅིག་རླུང་བུ་གཙང་མ་ཡིན་པ། དཔེ་གཙང་མ་རྫུན་མ་ཅི་ལ་མེད་ད། མི་ད་བི་ལ་ཡོང་རྗེས་མ་བི་ལ་དེ་བ་ལ་འཆམ་འཆམ་ཡོང་ན་ཊུ་རི་སི་ཡོང་ས་རེད། ཁང་པ་གཅིག་ལ་གཅིག་བརྩི་ག་གེ་སི་ཧའུ་སི་ཨེ་རེད། ཕ་གི་དེ་སྟོན་དང་གེ་སི་ཧའུ་སི་ད་གསར་བ་དེ། ཧོ་ད། ཕ་བི་རེད། ཨོ་ག་འདྲ་འཛུགས་གི། བིར་ཀེ་སལ་ལ་དེ། ཡ། བྲོས་བོ་དེ། ག་ལ་ཡོད་འདི། འདི་ཉི་མ་གཅིག་ལ་ཉི་མ་གཅིག་ལ་སྒོར་མོ་1500ལ། རེད་བྲོས་བས་བྲོས་བས། ད་ལྟ་བུ་ད་ལྟ་འཛུལ་མེད་ཡིན་ནའི་ཕྱི་ལོགས་ནས་དཔེ་ཡིན་མདོག་གོ་འདུག་གི། ཡོད་རེད་ཡོད། འདི་ངའི་ནང་འགྲམ་ལ། ངའི་ནང་འགྲམ་ལ། 1500བིར་ལ། ཨ་ལས་སླ་པོ་མི་འདུག་ད་1500ལ་འདི་ལྡི་ལི་ལ་ཡོད། ཨོ་འོ་འདི་འདྲ་བོ་བྱས་ར་ཨ་ནི། ཊུ་རི་སི་དེ་ངའི་ཁང་དེ་ར། ཡོད་བུ་ཀིང་རེད། ཊུ་རི་སི་པུ་ར་བུ་ཀིང་ཡོད་ཁང་པ་ད་ལྟ་གེ་སི་ཧའུ་སི་ད་ཁང་དེ་ར། ཡིན་ན་ད་འདི་གསར་པ་གསར་རྐྱང་རེད་1500རེད་ཡ་ཉི་མ་གཅིག་ལ་རྒྱ་ག་ཅིག་ཞིམ་གི་བོད་པ་ག་ཅིག་མ་རེད་བོད་པ་ག་ཅིག་ཡོད་ཡོད་གེ་སི་ཧའུ་སི་ར། ཨ་རེད། བོད་པ་ག་ཅིག་ཡོད་ཡོད་ད་བོད་པ་རྒྱ་གར་ད་གེ་སི་ཧའུ་སི་ངེས་གཏན་མ་ཡོད་བསྡད་ས་མེད་སྣང་དག་ཡོད་མ་ད་ཡོད་ད། ཡོད་ཨོཕ་ཀོར་སི་ག་ཅིག་ལབ་དགོས། ས་མར་ལ་སོ་ད་ར་དཔེ་སྐྱིད་པོ་རེད་ནི་དེ་པེ་ར་གླའི་ཌིང་ཕ་གི་སྒང་དེ་ད་ལྟ་པེ་ར་ཤུཊ་འཕུར་དེ་ཤི། འཕུར་གོ། གངས་རྒྱ་ནས་འཕུར་གོ་ད། འཕུར་གོ། དབྱར་ཁ་ལ་ད་ཡིན་པ་ར། ཊུ་རི་སི་ཤི་མ་ཤི་ཡོད་རེད་ནི། ག་རེ་ལབ་དགོས། སང་ཉིན་ཁྲོད་ན་ཡོད་རེད། སའུ་ཐ་ཁ་ལ་སང་ཉིན་ཁྲོད་ན་ཡོད་རེད་ག་རེ་ཡོད་རེད་ཨ་ད་ཚང་མ་ཡོད་རེད། ཀོ་རི་ཡན་གི་གསར་པ་ཅིག་སྒོ་ཕྱེ་ར། ཨོ་ཕྱེ། ཨ་ནི་ཡང་ང་ཚོ་གི་པི་ར། ལ་བེ། ལ་ཤི་ཨ། ལ་བེ། ཡ་ཁ་ཡོད་རེད། ལ་ཤི་སྟ་ལ་ལ་ལ། ང་ཚོ་གི་བི་ར་ཨ་ནི་ཀེ་ཧྥེ་ཅིག་སྒོ་ཕྱེ་སྒོ་ཕྱེ་ཡིན་མི་འདའ། ཨ་ནི་གཞུག་མ་མི་མང་གང་མང་བ་ཕེབས་ཤོག་ཨ་ནི་ང་ཚོ་ཀེ་ཧྥེ་གི་མིང་ལ་ཨ་ཅི་ཀེ་ཧྥེ་རེད། མ་རེད་མ་རེད། ཨ་ཅི་ཀེ་ཧྥེ་བྱས་མི་འདུག་ལེ། ག་ཅི་ནས། ཨ་ཅི་གེ་སི་ཧའུ་སི་ཨ་ཅི་རེ་སི་ཊོ་རེན་དོ། ཨ་ནི། ད་ང་ཚོ་ཨ་ཅི་ཀེ་ཧྥེ་ཟེར་འདྲ་བས་དེ། ཁོང་ཚོ་ཨ་ཅི་བྷ་རན་ཆི་འགྲོ་ཆགས་འགྲོ་ཟེར། ཨ་ལེ་ཨ་ནི་ག་ཅི་འོ་ན་ཡ། མིང་འུ་དེ་ཆགས་འགྲོ་འདུག་བསམ་བློ་ཡག་པོ་བཏང་རོགས། ཨོ་ཁེ་ད་ད་ལྟ་ར་ཌི་སའིཌ་བྱས་ཏེ་མིང་། མིང་ག་བཤད་ར་ཅི། ཨ་བུ་ཀེ་ཧྥེ། ཨ་བུ་ཀེ་ཧྥེ། ཨ་བུ། མ་རེད། ཨ་བུ་ཨེན་ཨ་ཅི་ཀེ་ཧྥེ། ཝའོ། ནའིས། འདི་ཡ་ཚ་བ་ལ། ཨ་བུ་ཨེན་ཨ་ཅི་ཀེ་ཧྥེ། Brother and sister cafe. Yes. Brother and sister cafe. ཡིན་རོ། མི་གི་གལ་སྲིད་ཨེ་འདྲ་ལ་ཕྱིན་ན། པ་ཏེལ་བྷ་ར་དར་སི་ལ་ཡ་འོ་འདི་འདི་འདི་ཨ། མ་རེད། ག་ཤེད་འདི་དོ་ཡ། ཨིན་ཇི་ལེ་ད་ཨ་བུ་ཨེན་ཨ་ཅི་ཀེ་ཧྥེ་ཡོ་ཀྱ་ཡོ་ད་ལེ་རོ། ནམ་ཀྱ་ཡོ་ལེ་རོ། Brother and sister cafe. ཨ་འདི། ད་ལྟ་ར་འདི་འདི་ས་པ་སུ་ཡོད་ཚིག་མིང་གཉིས་བཟོ་ལེ། ས་པ་སུ་ཡོད་ཚིག་བསམ་བློ་བཏང་ར་ཨ་ནི་ངས་ད་ག་ཅི་འོར་ད་མ་རེད། དངོས་གནས་རེད་ད་འདི་ད་ལྟ་ཨ་ཅི་ལ་ཡོད་དེ། ཁྱེད་རང་ཚོ་སི་ཊེ་ཊུན་བྱེད་རོགས་བྱེད་རོགས་ཨ་ཅི། འདི་སུ་ཡོད་སུ་ཡོད་ཨ་བུ་ཀ་མ་གི་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་རེད་ཡུ་ཊུབ་ནང་ལ་མིན་ད་ཨ་ནི་ལྟ་རོགས་བྱེད་གང་མང་མང་ལྟ་རོགས་བྱེད། ད་འདི་ད་ལྟ་ཨ་ཅི་གི་ལ་ཡོད་དེ་དངོས་གནས་རེད་ད། ཡ་ཅེ་མ་ཅེ་ང་ཚོ་ཀེ་ཧྥེ་ཅིག་སླེབས་ཡོད་རེད། ཁྱོད་རང་ཚོ་འདི་ནང་ལོགས་ལ་ག་རེ་ག་རེ་རག་གི་ཡོད་མེད་ད་དེ་ཚོ་གང་ཚོ་ཁྱོད་རང་ཚོ་རྗེས་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཆོག་ར། རེད་མ་ར་ཅི། ད་ལྟ་ར་ཡ་མ་ག་ལེ་ག་ལེ་ར་ཡ་ར། ད་ལྟ་ར་ཡ་མ་ད་ལྟ་ང་ཚོ་ད་ལྟ་ཕའི་ཚ་དྲོད། ང་ཚོ་འདི་མ་ད་ཡང་ཆེན་པོ་རྫིག་པོ་འདི་ཡོད་མ་ད་ཡང་ཆུང་ཆུང་བྱེད་ར་ཨ་ནི་ཀོ་ཟི་ར་བོ་བྱེད་སྙིང་རྗེ་མོ་ཅིག་བཟོས་ཡིན། རེད་རེད་རེད། ཨ་བུ་ཨེན་ཨ་ཅི་ཀེ་ཧྥེ། Yes. New announcement to all our YouTube subscriber. ར་ཅི། རེད། ཨ་ནི་ལྟ་མཁན་གསར་པ་ཡིན་ན་ཨ་བུ་ཀ་མ་གི་བི་ལོག་ལ་སབ་སི་ཀ་རའིབ། སབ་སི་ཀ་རའིབ། ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་། Yes. དྲན་པ་མ་བརྗེད་རོགས་གྱིས། དྲན་པ་གསོས་པ་ད་བྱེད་རོགས་གྱིས། ད་ད་ལྟ་གང་འདྲ་ལབ་ཡ། ད་ཁྱོད་ཚོ་དང་པོ་བི་ཌི་ཡོ་འདི་ལ་ངའི་ཊའི་ཊལ་འདི་ངེད་ཀྱི་སྒང་ལ་བྲིས་ཤེས་རེད། ཨ་ནའུན་སི་མེན་ཊི་ལ་ནི། ཡ་ཁྱོད་ཚོ་ཚང་མ་ལྟ་ན་མ་གཏོགས་འདི་ནང་ལོགས་མ་གཏོགས་སྐད་ཆ་གི་ལཱསི་འདི་ཧ་གོ་ལཱསི་པ་འདི་ཧ་གོ་མ་རོ། ཨ་ནི་སབ་པོར་ཊི་གང་མང་མང་བྱེད་རོགས་གནང་། ལཱསི་ཏག་ལྟ་ན་ད་ད་ལྟ་རོ་པེ་ཤ་ད་ལྟ་བར་དུ་ལྟ་བ་ཡིན་ན་མི་འདི་ལྟ་བསྡད་ཡོད་ན། ཁྱོད་ཚོ་ད་ལཱསི་ཨ་ནའུན་སི་མེན་ཊི་འདི་ཧ་གོ་སོང་། ང་ཚོ་ཀེ་ཧྥེ་ཅིག་བྱས་རེད། ཨ་བུ་ཨེན་ཨ་ཅི་ཀེ་ཧྥེ་ཨིན་བིར། ཨེན་འདི་ག་འདྲ་བྱུང་ལགས། ཨེན་འདྲ་འགྲོ་བྱས་ཇོ། ད་དེ་ཚོ་ལྟ་ཆོག་ར་ཅི། ཇི་ལྟར་ཌི་ཛའིན་ཚང་མ་ཚེ་ཆོག་ད་སྙིང་རྗེ་མོ་ཅིག་བཟོ་ཡ་གི་ཐབས་ཤེས་བྱས། ཨ་ནི་ཟ་ཡ་གཏོང་ཡ་ད་ཡིན་ད། ཕརསི་པ་རི་ཡོ་རི་ཊི་དེ་ཟ་ཡ་གཏོང་ཡ། བསྡད་ས། གཉིས་ཆ་ལ་ང་གཉིས་ཆ་ལ་ཤུགས་རྒྱག་རོགས་ཅི། བསྡད་ས་ཨེན་ཟ་ཡ་གཏོང་ཡ་གཉིས་ཆ་ལ། བསྡད་ས་སྙིང་རྗེ་མོ་བཟོས་ནོ། བསྡད་ས་སྙིང་རྗེ་མོ་བཟོས་ན་མི་མཇུག་མ་སུ་སླེབས་པ་ཡིན་ན་བིར་ལ་སུ་སླེབས་པ་ཡིན་ན་ར་བོད་པ་སུ་སླེབས་པ་ཡིན་ན་ཨ་ནི་ཨ་བུ་ཨེན་ཨ་ཅི་ཀེ་ཧྥེ་ལ་ཕེབས་རོགས་གནང་། བིར་གྱི་གེ་ཊི་ནས་ཡར་འཛུལ་བ་དང་ཏིས་ཡར་སླེབས་དགོས་ར། རེད། ཏིས་ཡར་དེ་ད་ཙ་ཙ་དེ་ལམ་ཁ་ཁོ་ར་ལ་ཡོད། ནས་ཡར་འཛུལ་བ་དང་ལམ་ཁ་ཁོ་ར་ལ་ཡོད། ལམ་ཁ་ཁོ་ར་ལ་ཡོད་ར། ད་ཁྱོད་ཚོ་ད་ངའི་ལོ་ཀེ་ཤན་གང་ཚང་ངས་ཁྱོད་ཚོ་རྗེས་ལ་སྟོན་ཨབ་ཌེ་ཊི་བྱེད་བྱེད་ཆོག་དེ་འདྲ་རེད། དེ་རིང་ཨ་ནའུན་སི་མེན་ཊི་འདི་ག་འདྲ་འདུག་ཁྱོད་ཚོ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། ད་ང་ཚོ་ཕརསི་བྱེད་དགོས་ར། ད་ལྟ་བར་དུ་བྱེད་མྱོང་ཡོད་མ་རེད་འདྲ། ཟ་ཁང་ཆུང་ཆུང་ཅིག་ཟིན་མེད་ཟིན་ར་ཟླ་བ་4་རིང་ང་། ཉི་མ་ཉི་མ་ཟིན་ར། འོ་དེ་ད་ཟླ་བ་4་རིང་ང་ར། ཟླ་བ་4་རིང་ང་དགུན་ཁ་ལ་ཐེངས་མ་གཅིག་ཟིན་རེད། འོ་དེ་ཡག་པོ་འགྲོ་ཐུབ་སོང་ཡ། ཡག་པོ་རན་བྱེད་ཐུབ་སོང་། ཡ། ད་འོ་དེ་གི་ཨེགས་པི་རི་ཡེན་སི་དེ་ཡོད་ཆེ། ད་སུ་སུ་ག་ཅིག་ཟིན་མེད་རེད། ཨོ་ཁེ། དེ་ཚང་མ་ལོ་ཚེ་རིང་ནད་མེད། སྐྱིད་པོ་ཕྱིན་དེ། དེ་ནི་ཨ་ཅི་ག་ཅིག་རུ་ཊིན་དེ་འདྲ་རེད། དེ་རིང་བིར་ལ་ཞོགས་ཀས་ར་ཅི། ཨོ་ཁེ། སི་ཚང་མ་ལོ་བཱའི་བཱའི། Take care. ད་ང་འདི་ཁྱེར་འགྲོ་ཡི་མ་རང་ས་ལམ་པ་དུ་འགྲོ་ཡི། ཚེ་རིང་། ཚང་མ་ལོ་ལ་ཚེ་རིང་། ཨ་ནི་ཚང་མ་ལོ་ལ་ཚེ་རིང་། ཨ་ནི་ཚང་མ་ལོ་སྐྱིད་པོ་ཡོད་སྨོན་ལམ་ཡོད། བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད། ཚང་མ་ལོ་ལ་ཡང་རང་ལ་ཨ་ནི་ཨ་མ་ག་ཅིག་ཌའི་ལོག་ཅིག་ལ་ཇ་ཇ་ཕ་མ་ཌ་མ་སྐྱོབ།